མེད་ཀྱི་ཞལ་འདེབས་འདུག་དེ་ནི་ད་སོ་སོའི་ཁེར་དེ་དེ་མི་འགྲོ་ཡིན། འགག་རྒྱང་ཐོན་དེ་གོ། ལམ་འགག་དེ་ ཨ་ནེ་ལགས་དེ་ཡིན་ན་ཨ་ནེ་ལགས་ཡིན་ན་ཤེས་ས་མ་རེད་ཁོ། ཨོ་ད་ཟེར་གི་དེ་རེད་ཨོ་ད། 等他摇他妈的，等他摇他的。 让他们一个人出来拿。 不要打扰他们，你放到这里就可以了，好不好？ 我们跟着他走是吧？我们跟着他走。 ཚང་མ་དེ་ན་ཡོད་ཟེར་ལེ། ཡོད་མ་རེད་ཟེར། ང་ཚོ་བོད་རིགས་སྤུན་ཟླ་ཚང་མ་ལོག་གི་མཉམ་པོ་ཤུགས་རྒྱབ། ང་ཚོ་བསྔོ་བ་སྨོན་ལམ་ག་ཚོད་ཁ་ལ་རྒྱབ་ཡོད་ཨོ་གོ་ལ། སེམས་ཁྲལ་མ་གནང་ཨ་ལ། སེམས་ཁྲལ་མ་གནང་ཨ། ལགས་སོ། དེ་ནི་སེམས་པའི་ཁེ་ཙམ་ཞིག་ཡིན་ལ། སེམས་པའི་ཁེ་ཙམ་ཞིག་ཡིན་ལ། ལགས་སོ་ལགས་སོ་ལགས་སོ། མཆོད་མེ་དེ་ཚོ་ཞལ་འདེབས་གང་ག་ལ་ཅིག་རྒྱབ་ལོག་དེ་བཞག་བཞག་ཡིན་ལ། སེམས་ཁྲལ་མ་གནང་ཨ་ལ། སེམས་ཁྲལ་མ་གནང་ཨ་ལ། ང་ཚོས་ག་ཚོད་ག་ལ་བསྔོ་བ་སྨོན་ལམ་རྒྱབ་ཡོང་ཨོ་ལ། སེམས་ཁྲལ་མ་གནང་ཨ་ལ། སེམས་ཁྲལ་མ་གནང་ཨ་ལ། གང་ག་ན་ཡོད་ཟེར། གང་ག་ན་ཡོད་མ་ཟེར། དུས་ཐུང་ཐུང་ན་སྤུ་གུ་ནང་མི་སོ་མེད་པ་རེད། ཨ་བུ། ཨ་ད་རེད། ཨ་ད་རེད། འདི་མཆོད་མེ་འདི་ཆ་ཚང་། མཆོད་མེ་ཞལ་འདེབས་ན་ཡོད་ལ། མཆོད་མེ་ཞལ་འདེབས་ད་དེ་ནི་མ་ཅི་འགྲོ་ད། འོ་ད་དེ་ནི་མ་ཅི་འགྲོ་ན། དེ་ན་མཆོད་མེ་ཞལ་འདེབས་ཕུལ་ཐུབ་པ་ཤི་པ་རེད། དེ་ན་ཨ་བུ་དེ་ལ་ཤ་ཚ་ཁྱེད། མི་ལྔ་ཨེ། མི་ལྔ་ཐོན། ཁྱིམ་ཚང་གཉིས་ལ། ཁྱིམ་ཚང་རེ་རེ་ལ་ཁྱིམ་ཚང་གཉིས་གཉིས། ཁྱིམ་ཚང་གཉིས། ཁྱིམ་ཚང་གཉིས་ལ། ང་ཚོ་སེམས་པའི་ཁེ་ཙམ་ཞིག་ཡིན་ལ། སེམས་ཁྲལ་མ། མི་ཤེས་ཚོ་མི་ལ་ལ་ལ་ད་སེམས་ཁྲལ་མ་གནང་ཨ་ལ། ཨོ་གོ། སེམས་ཁྲལ་མ་གནང་། ང་ཚོ་དེ་ཚོ་གང་གི་ལོ་ང་ཚོ་གི་ད་བོད་རིགས་སྤུན་ཟླ་ཚོ་ཚང་མ་ལོ་གི་སེམས་པའི་ཁེ་ཏོག་ཙམ་ཞིག་ཡིན། ཨ་ནི་དེའི་སྒང་ལ་500་དོན་དག་500་ཞིག་དང་1000་ཞིག་ར། ཨོ་1000་ཡིན་ལ། ཨ་ནི་ང་ཚོ་གང་གི་དེ་ཕྱེ་མ་ཕྱེ་མ་དེ་ཕྱེ་མ་དེ་དེ་ཕྱེ་མ་ལ་ཟེར་ལ། ཕྱེ་མ་དེ་ཕུལ་རོགས། ནི་ཡང་ཁྱིམ་ཚང་གཉིས། ཁྱིམ་ཚང་གཅིག་ནང་ལ་མི་གཅིག་ཡོད་པ་གཅིག་ནང་ལ་མི་གཅིག་མི་བཞི་བྱས་ཀྱང་མི་གཅིག་ཡོད། ད་ཁྱེད་རྣམ་ཚོ་ང་ཚོ་དང་ཞལ་གསོ་གནང་རོགས་གནང་། སེམས་པའི་ཁེ་ཙམ་ཞིག་ཡིན་ལ། ང་ཚོ་གང་ལ་སེམས་པའི་ཁེ་ཙམ་ཞིག་ཡིན། དེ་ནས་ཅི་གནང་རོགས་གནང་། སེམས་པའི་ཁེ་ཡིན། སེམས་ཁྲལ་མ་གནང་རོགས་གནང་། ང་དེ་ནས་ཨ་མ་ལགས་སེམས་ཁྲལ་མ་གནང་རོགས་གནང་། དེ་ཚོ་གང་ལ་སེམས་པའི་ཁེ་ཙམ་ཞིག་ཡིན། དེ་རེ་རེ་ཕུལ་རོགས་གནང་། སེམས་ཁྲལ་མ་གནང་ཨ་ལ། ང་ཚོ་དེ་དུག་ལོག་དང་དུག་ལོག་དང་མཆོད་མེ་ཞལ་འདེབས་ཀྱི་དེ་སེམས་པའི་ཁེ་དེ་ཕལ་ཆེར་དེ་སེམས་པའི་ཁེ་ཡིན། སེམས་ཁྲལ་མ་གནང་རོགས་ཨ་ལ། དགོངས་པ་མ་ཚོམ་ཞུ་གི་ཡིན། དགོངས་པ་མ་ཚོམ། ད་སེམས་ཁྲལ་མ་གནང་ཨ་ལ། ད་ང་ཚོ་ད་ལྟ་བསྔོ་སྨོན་གནང་། ང་ཚོ་རེད་ཆེ་ཡོད་མ་རེད་ལ། ཐུགས་རྗེ་ཆེ། ཨ་ཅག་རེད་ན་ཨ་ཅག་ད་ནང་། ཨ་ཅག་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 དེ་ཕེབས་དང་། ཨ་ཅག་ད་ནང་ཤོག་གི། དེ་སྒོར་མོ་1000་ཅིག་ཡོད་ཨ་ཅག་སེམས་པའི་ཁེ་ཡིན། ཨོ་གོ་མ་ངུ་ཨ། ཨ་ཅག་ཨོ་གོ་མ་ངུ་ཨ། ང་ཚོས་ག་ཚོད་ག་ལ་བསྔོ་བ་སྨོན་ལམ་རྒྱབ་ཡོང་གོ་དེ་མཆོད་མེ་མཆོད་མེ་ཕུལ་ཡ་ཡིན། སེམས་ཁྲལ་མ་བྱེད་ཨ། ཨ་ཅག་སྐུ་མཁྱེན། བཙལ་འདོད་མ་བྱུང་ཐུགས་རྗེ་ཟེར། ཨ་ཅག་ལགས་མ་ངུ་ཨ། སྐུ་མཁྱེན་ཨུ་གོ་ཨ་ཅག་ང་ཚོ་མཉམ་པོ་ལ་ཨུ་གོ། ཨ་ཅག་ལགས་མ་ངུ་ཨ། སྐུ་མཁྱེན་ང་ཚོ་གང་ག་ལ་སེམས་པའི་ཁྱེད་ཀྱིས་སེམས་ཁྲལ་མ་བྱེད་ཨ། ག་ས་གང་མཐོང་བ་མ་ལ་རྒྱུག་ཨུ་གོ་ཨ་ཅག་འོ་ཐུགས་རྗེ་ཆེ། ཤུགས་རྒྱབ་ཤོག་ཨ། ཨ་ཅག་ཨུ་གོ་སོ་སོའི་གཟུགས་པོ་ཅག་ག་བྱེད། ད་དེ་ནས་མར་འགྲོ། ཨ་ཅི་ཐུང་ཅི་ཐུང་ཨ་ནི་མ་མོ་ཨ་འདི། དེ་རེད། གཅིག་པ་དེ་ར། གཅིག་པ་དེ་ར། མཆོད་མ་མཆོད་མ།